པ་དེ་ལ་ཡང་ཁོང་ཚོ་ཧིན་དི་སྐད་ཞེ་དྲག་ཤེས་ཀྱི་མ་རེད། པུ་ར་བང་ག་ལི་རེད། པི་ཡོར་བང་ག་ལི། ད་ང་ཚོ་ཧིན་དི་སྐད་རྒྱག་གི་ཡོད་རེད། ད་ཡང་ཁོང་ཚོ་ཡི་འདུག་བ་མི་ཚུན་ནང་འགྲོ། པར་རྒྱག་བཅུག་མེད་ལོས་ཟེར། ཡ་ཨ་ནི་ཤ་ད་མོ་མ་ལ་ཅང་སི་མ་སྤྲད་འོ་ལོ། People, good morning ལྷན་རྒྱས། Welcome back to a new episode. ཡ་འདི་ད་ལྟ་རྣམ་པ་ཚོ་ཞོགས་ཀས་ཀྱི་ཆུ་ཚོད་12ཕྱེད་ཀ། 12ཕྱེད་ཀ་ཞོགས་ཀས་མ་རེད། ད་ཉིན་གུང་ཆུ་ཚོད་12ཕྱེད་ཀ་ཟིན་ཚར་ཤག་རོ། ད་ལྟ་ང་ཚོ་དེ་རིང་ཡང་ང་ཚོ་ཅ་ལག་ཡང་དེ་རིང་ཌ་ར་མ་འདྲ་བོ་ཅིག་གི་བྱུང་མ་སོང་། ད་ཡིན་ནའི་ད་ཁོང་ཚོ་དེ་རིང་སླེབས་ནས་ད་ང་ཚོ་ཡང་སང་ཉིན་ནས་ལས་ཀ་འགོ་བཙུགས་ཚར་ན། ཚོང་ཅིག་འགོ་བཙུགས་ཚར་ན་ཡང་དུས་ཅིག་ཁང་པ་འགྲོ་ཡ་རག་མེད་ཙང་། ང་རང་དཔེར་ན་དེ་རིང་དེ་དང་པོ་ཡིན་རོ། ཡའི་ས་ཆ་དེ་ལ་ཚོང་རྒྱག་མཁན་རྙིང་པ་ག་རུ་འགྲོ་ཚར་རེད། དེ་ཡིན་ནའི་ད་ད་ལྟ་དེ་ས་ཆ་དེ་ལ་ང་དེ་གོ་མྱོང་ད་ཡོད། དེ་ཡིན་ནའི་རོ་ས་ཆ་དེ་གི་ང་ཚོ་ལུང་པ་གི་ཚོང་རྒྱག་ས་གི་སྐད་གྲགས་ཚ་བོ་ད་ལྟ་ས་ཆ་གསུམ་བཞི་འདུག་ད་འདི་ད་ལྟ་དང་པོ་ཆགས་འགྲོ་གི་རེད་རོ། འདི་གི་ད་རིང་དང་པོ་ཡིན། ང་རང་ཡང་དང་པོ་ཡིན་རོ། རྣམ་པ་ཚོ་དཔེར་ན་ཕལ་ཆེར་རྣམ་པ་ཚོ་ལ་ངས་སྟོན་ཊ་རའི་བྱེད་དགོས་རོ། ག་འདྲས་རག་འདུག་ནང་ལོགས་ཡུལ་ལྗོངས་ག་འདྲས་བཟོས་ཤག་ལྟད་མོ་ལྟ་མཁན་ག་འདྲས་འདུག Okay, let's see and hope for the best རོ། ཡ་ཨ་ནི་རྣམ་པ་ཚོ། Check this out, guys. Motijheel Tourism Property, Lalbagh. Let's check this out. Get the your real and then number real. འདི་ཁོ་རང་ཊི་ཀེཊ་ཀའུན་ཊར་རེད། ཨོ་ཡི་ལོ། ཨ་ཅག Thank you. ཡ་རྣམ་པ་ཚོ་ད་དེ་དུས་ཅི་ནས་ཊི་ཀེཊ་ཏོ་ཚ་ཡིན་པ། ཊི་ཀེཊ་མི་རེ་རེ་ལ་སྒོར་མོ་30་རེད་ཤག་ད་ག་རེ་ཡོད་མེད་ངས་ཧ་གོ་མ་རེད། ད་ཡོ་ད་ང་ཚོ་མཉམ་འགྲོ་གོ་ད་སྐད་གྲགས་ཚ་བོ་ཡོད་ལ་སོ། སྐད་གྲགས་ཚ་བོ་ཡོད་དུས་ཙམ་པ་ལ་ཡང་ཅིག་ནང་ལོགས་ལ་ཀན་ཊིན་འདུག་འདི་ནང་ལ་ཟ་ཡ་འཐུང་ཡ་འགྲོ་དོ། ད་ཡིན་ན་ག་རེ་ཡོད་མེད་དེ་ངས་ཧ་གོ་མ་རེད། རྣམ་པ་ཚོ་མཉམ་དུ་འགྲོ་ནས་ཧ་གོ་རོ། ག་རེ་ག་རེ་ཡོད་མེད། ད་ཡའི་ས་ཆ་གཞན་པ་ཅིག་མིའུ་ཛིམ་ལབ་ནས་ཅིག་འདུག་རོ། མིའུ་ཛིམ་དེ་འདི་རེད་ཤག་ད་ཨེན་ཊིག་བྱས་ཅིག་ག་ལབ་དགོས་རེད། འདི་ལུང་པ་གི་སྔོན་མ་བྱུང་རབས་རྒྱལ་རབས་ཀྱི་མིའུ་ཛིམ་འདྲ་བོ་ཞིག་རེད་ཤག་ད་འདི་ངས་རྣམ་པ་ཚོ་སྟོན་ཐུབ་ན་སྟོན་དགོས་རོ། དུས་ཚོད་ཁོམ་པ་ཡིན་ན་སྟོན་དགོས། དུས་ཚོད་མ་ཁོམ་ན་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ལོ། ཡང་དེ་ཡང་པཱརྐ་འདི་ཡང་འདི་ཡིན་ས་རེད། ད་ཕལ་ཆེར་དིལ་གར་ཌེན་བྱེད་ཡ་ཡིན་ས་རེད། ཕལ་ཆེར་འདུག་ཡ་let's see ཨ་ནི་རོ། क्या होता है देखते हैं। यहाँ तो पूरा खाली खाली है यार, क्या पार्क वो? ये दिल गार्डन पार्क लग रहा है। सुन पार्क है तुझे, कुछ नहीं है यहाँ पे। देखो ना, पूरा बिल्कुल खाली पड़ा, कुछ नहीं। ये दिल वाले पार्क लग रहा है। དེ་ཡིན་ས་རེད། ད་ཡང་ཅིག་ཡོད། देखते हैं अभी आगे जाके क्या क्या मिलता है। ཀ་པལ་འདྲ་བོ་ཅིག་ཡིན་ས་རེད། པཱརྐ་ཡང་དེ། Let's see མ་རེད། ཨ་ནི་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་གོ། རྣམ་པ་ཚོ་ད་ལྟ་ངེད་ཀྱི་རྩ་བ་ལྟ་མཁན་ཡིན་ན་རྒྱབ་སྐྱོར་བྱེད་མི་གནང་རོགས་གནང་རོགས། སབ་སི་ཀ་རའིབ་བྱེད་མི་བྱེད་རོགས་བྱེད་རོགས་རྣམ་པ་ཚོ། པར་རྒྱག་ཐུབ་ར། ཌ་ར་མ་ཞིག་ཐོན་པ། ཨ་མ་པཱརྐ་ད་སྨྱོན་པ་རེད་ཤག་འདི་ནང་ལོགས་ལ་ད། སྨྱོན་པ་ལབ་ན་ད་འདི་སྨྱོན་པ་རེད་ཤག་ལབ་འོ། སིན་འདི་སྨྱོན་པ་རེད་ཤག་ལབ་འོ། ད་འདི་ནང་ལོགས་རོ་བ་དེ་རིལ་སི་ད་ཨ་མ་ཞུ་བཟོས་ད་བསོད་ནམས་མོ་ཁ་ཅིག་འདི་ནང་རྒྱུ་ད་རོ། ག་རེ་བསོད་ནམས་ག་རེ། བསོད་ནམས་བསྟན་འཕེལ་ཁ་ཅིག་འདི་ནང་རྒྱུ་ད་རིལ་སི་ད་ཡོད་ཡག་པོ་དེ་འདྲ་བཟོས་ད་ཆོག་རོ། ཨ་མ་ཞུ་བཟོས་ད་ད་རེས་དཀོན་མཆོག་གསུམ། ངས་ད་ད་ལྟ་དེ་འགྲོ་ཡིན་པ་ཕ་གི་ལ་ག་ལེ། རྒྱལ་ཁང་དེ་ལ་ཅིག་འགྲོ་ཡིན། རྒྱལ་ཁང་དེ་ཅིག་ལྟ་འོ་རོགས་ག་འདྲས་འདུག་མ་རེད། མིའུ་ཛིམ་ལ་ཅིག་ལྟ་འོ་རོགས། ཡན་དེ་སྔོན་མ་མོ་ཏི་ཇེལ། མིའུ་ཛིམ་ལབ་ན་བོད་སྐད་ནང་མོ་ཏི་ཇེལ་ལབ་དེ་སྔོན་མ་དེ་ལ་མུར་ཏི་རེ་འོ་རེ་འགྲོ་འགྲེམས་སྟོན་ཁང་། འགྲེམས་སྟོན་ཁང་། མེད་ད་ལྟ་དེ་མོ་ཏི་ཇེལ་ལབ་དེ་ལ་སྔོན་མ་དེ་ག་རེ་ག་རེ་ས། མོ་ཏི་ཧིལ། མོ་ཏི་ཇེལ་ལ་ཅིག་ཁོ་རང་ཚོ་སྔོན་མ་ང་ཚོ་དེ་སྐད་ཆ་དྲིས་པ་མུར་ཏི་རག་གི་རེད་ལབ་པ། འོ་སྔོན་མ་རྒྱལ་པོ་དུས་ཚོད་ག་དུས་རག་གོ་རེད་ས་ད། ད་དེང་སང་ཡོད་མ་རེད་ལ་ས་ད། དེ་ཇེལ་འདི་ནང་ལ་མོ་ཏི་གྱོན་གོ་རེད་ལ་ས་མ་ཉམས། འདི་ནང་ལ། ཨ་ལེ་ལེ། ཡ་ཅེ་མ་ཅེ་རོ། འདི་ག་ཅིག་ནང་ལོགས་ལ་ཊི་ཀེཊ་སྒོར་མོ་30་30་འདི་གི་རོ། རིལ་པུ་ར་བཟོས་ད་ཐོབ་ཐང་འགྲོ་གང་ཟག་གི་སྨྱོན་པ་འགྲོ། ཧ་ཛ་རི་ཧ་ཛ་རི་ཧ་ཛ་རི་བ། ཧ་ཛར་དུ་རི། ཧ་ཛར་དུ་རི། কত নেবে? 20, 20, 20 দেবে। ཨོ་དེ། ང་རང་གཉིས་སྐད་ཆ་ཉན་ལ་རྒྱ་གར་དེ་ཚོ་དྲིས་ར་སྒོར་མོ་20་20་ལེན་གྱི་རེད་ལ་སོ། ཏག་ཏག་གོ་ར་དེ་སྒོར་མོ་100་ལེན་ཨ་མ་ར་ཤི་ཨ་ཅིག་གོ། ཏག་ཏག་གོ་ར་སྒོར་མོ་20་20་ལེན་ད་ང་གཉིས་ཕར་འགྲོ་ཡིན། ད་དེ་རིང་དེ་དེ་ལ་ད་པཱརྐ་འགྲོ་རེད་ཤག་ད་གའུ་འདྲ་བོ་ད་བུ་བུ་མོ་བསྡད་ས་འགྲོ་རེད་ཤག་ཡོ། ཡིན་ནའི་སྐྱིད་པོ་བྱུང་སོང་། ད་རིལ་པུ་ར་बना दिया है ना? हाँ जी। रील बना दिया ना? A1। खतरनाक वाला। गाइस, सबसे बड़ा है ब्रह्मपुर का ये बैराज। हमारे डाकोत्तर में बोलता है पार्क, यहाँ तो बहुत बड़ा बैराज था, हम देख देख के खजल हो गए, इसलिए हमने पूरा घूम नहीं पाए गाइस हम। पूरा टिकट, पूरा टिकट पूरा वसूल कर दिया। पूरा 120 रुपए का टिकट, चार बंदों का, हमने पूरा वसूल कर दिया। आप देख लो। ཁོང་ཚོ་རིལ་ལྟ་ཡོད་ཤོས་ཀྱི་ཁོང་ཚོ་རིལ། ཁོ་རིལ་སི་ཡག་པོ་བཟོས་ཡོད་ད་དངོས་གནས་འོ་རེད་དོ། དཔེ་ཡག་པོ་བཟོས་ཡོད་ཁོ་གི་ཅིག་ཨིན་སི་ཊ་རིལ་སི་བཟོས་ཡོད་དོ། འོ་དེ་ད་སྨྱོན་པ་རུ་བཟོས་དུས་ཚོད་ཆོག་རུ་མོ་ད་ང་ཡང་རྫུན་མ་རུ་ཅིག་བཟོས་ཡོད་པ། རྣམ་པ་ཚོ་ལྟ་ད་ར་བསོད་ནམས་ཀྱི་ཨིན་སི་ཊ་ནང་ལ་རྒྱུག་ད་ར་ཕོ་ལོ་བྱེད་ད། ཁྱོད་རང་ཚོ་ཧ་གོ་རུ་ཡོ། བསོད་ནམས་ཏན་ཏན་ལ་ད་ར་TNTAT། དེ་ན་རྒྱུག་ད་ཨ་ནི་ཁྱོད་རང་ཚོ་མཐོང་གི་རེད་ངའི་རིལ་སི་དེ། ཨོ་ཁེ། ཡ་ཡ་ཨ་ནི་སྟོན་འོ་ད། དེ་རིང་གནམ་གཤིས་དངོས་གནས་ཁོ་ར་དཔེ་ཡག་པོ་སྟོན་སྟོན་སོ། གནམ་གཤིས་ཡོད་ཡག་པོ་སྟོན་རླུང་བུ་གྲང་མོ་གྲང་མོ་རྒྱག་ཡ་ཅོ། ཡ་ཨ་ནི་ཨོ་ཁེ། ཨ་ནི་སྟོན་འོ་ད་ག་རེ་ཆགས་མ་རེད། ད་ཕ་གི་ལ་འགྲོ་ཨ་ནི་ཕ་གི་ལ་ག་རེ་འདུག་ཅིག་ལྟ་འོ་ར་ཨ་ནི་རྫོགས་ད། ཨ་ནི་ང་རང་ཚོ་གི་ཆུ་ཊི་རྫོགས་རེད་ལས་ཅོ། སྐབས་སུ་ནང་འགྲོ། ཡ་གའི་སི་དེ་འདུག་ཕྱིན་ནས་ད་ང་ཚོ་དེ་རྒྱལ་ཁང་སླེབས་ཚར་སོང་། དེ་རྒྱལ་ཁང་ཡིན་ས་རེད། ད་རྒྱལ་ཁང་ད་རེད་དོ། དེ་གང་ལྟར་ཡ་ཅི་མ་ཅི་འདུག་ད་རྒྱལ་ཁང་ད་རེད་ཤག་ཡོ། འདི་སྔོན་མ་རྒྱལ་པོའི་རྒྱལ་ཁང་ད་རེད་ཤག་ཡོ། དེ་ནས་ད་མགྲོན་པོའི་ཁང་འགྲོ་ཆགས་འདུག་མི་རེ་རེ་རྩ་ནས་ད་སྒོར་མོ་30 30་ལེན་གྱི་འདུག་ཨ་ནི་ཊི་ཀེ་ཊི་ད་གོང་ཁེ་བོ་རེད་ཤག་དེ་ལ་མི་ཞུ་འདུག་བ། དཀོན་མཆོག་དེ་ཊུ་རི་སི་ཊི་པི་ལེ་སི་རེད་ཤག་ད་སྤྱི་བཏང་དུ་ཡོ། ད་ང་ད་རེས་དང་པོར་ད་དཀོན་མཆོག་སྐད་གྲགས་ཚ་བོ་འགྲོ་ཅིག་འདུག་ད་ཡིན་ནའི་རོ། ད་ཡང་འདི་དང་པོ་རེད་ང་། ལེ་སི་རོ་མི་ད་ཞུ་འདུག་ད་ནང་ལོགས་ལ་བཏང་གི་ཡོད་ན་མེད་ན་གང་ཤེས། ལྟ་འོ་རོ། ནང་ལོགས་ལ་ད་བཏང་གི་ཡོད་ས་མ་རེད། ཕ་གིའི་སྒང་ལ་དེ་སྒང་ནས་མར་བྲོས་འདུག་ལོག་འདུག་དོ་པུ་ར། པར་འགྲོ་རྒྱབ་རིལ་འགྲོ་བཟོས་པུ་ར་ये चक्कर में आ रहे हैं, रील्स बनाओ, फोटो खींचो। रील्स राल्स बस, और क्या है? कोई उसका बायोडाटा सुनता नहीं है बस। ये किस किस कब से हुआ है, कैसा हुआ है, क्या हुआ है, क्या लग रहा है। ཡ་རྣམ་པ་ཚོ་ཨ་ནི་ཨོ་ཁེ། ཨ་མ་མི་ད་སྨྱོན་པ་རེད་ཤག་लाले गोले दिल भर लोरे सोनिए, दिल सोनिए, मेरे दिल बारिश गिर गया, बारिश गिर गया, बारिश गिर गया, बारिश गिर गया। འདི་ལུང་པ་དེ་ལ་ཡང་ཁོང་ཚོ་ཧིན་དི་སྐད་ཞེ་དྲག་ཤེས་མ་རེད། པུ་ར་བང་ག་ལི་རེད། པི་ཡོར་བང་ག་ལ། ད་ང་ཚོ་ཧིན་དི་སྐད་རྒྱག་གོ་རེད། ད་ཡང་ཁོ་ཡ་ནི་དེ་ད་འདི་ན་འཛུལ་ད་ཁོ། ད་འགྲོ་གོ་རེད། ད་འགོ་ཚུགས་གོ་མ་རེད། ད་ག་རེ་རེད་ཤག་མི་ཚེ་ནང་འགྲོ་གོ་རེད། པར་རྒྱག་བཅུག་མེད་ལས་ཟེར། ཡ་ནི་ཤ་ད་མོ་མ་ལ་ཅང་སི་མ་སྤྲད་འོ་ལོ། གའི་སི་དེ་འདུག་ཕྱིན་ད་དེ་ཕའི་ནལ་ལི་ཡོ། འདུག་ད་མི་ཚེ་ཚ་སོ་ཡན་དེ་འདི་རེད། ད་སྔོན་མ་གི་རྒྱལ་རབས་ཀྱི་བྱུང་སྟངས་ཅིག་རྒྱལ་པོ་གི་རོ། དེ་འདྲ་རེད་ཤག་དེ་ངའི་རྒྱབ་ལ་ཁོ་ར་རོ། དེ་རྒྱལ་ཁང་རེད། དངོས་གནས་ཁོ་ར་རོའི་ཧང་སང་ཡིན་ཙི་གུ། ད་འདི་པུ་ར་ཁ་ཆེ་ཡི་ལ་ཀར་ད་གང་ཚ། ད་ངས་ཡག་པོ་ཞིག་སྟོན་འོ་རོ། ཡ་ཡོད་ཙི་གུ་ཙི་གེ། ད་ལོ། མི་ཞུ་དུ་ཀེ་དེ་ལ། ད་འདི་ཡི་ལ་ཀ་པུ་ར་ཁ་ཆེ་ག་ཞིག་རེད་དོ། སྔོན་མ་འདི་ཁ་ཆེ་གི་རོ། ད་དེ། ཨེ་འདུ་ཆེན་པོ་དེ། Oh my God ཡ་ད་དེ། དེ། ཨེ་འདུ་ཆེན་པོ། རོ། ད་ཕ་གི་དེ་ཡིན་ས་ར་ཁ་ཆེ་ལྷ་ཁང་ཡིན་ས་ར་ཕ་གི། ད་འདི་ནི་མ་ལྟ་ད། Look at. Wow. ཨ་མ་ཡ་ཡོད་འདུག་གི། ཚ་བོ་ཞུ། सीन पूरा ले लो, सीन पूरा। ཡ་རིལ་སི་རེད་ལ་རིལ་སི་ཡོད་ད་ལོ་རིལ་སི་ཡོད་ད། གའི་སི་ད་དེ་ཐ་མ་ཐག་ཆོད་འདུག་ཕྱིན་ནས་ཚར་ཟེར་རོ། མལ་དེ་པུ་ར་མཇལ་ཚར་ཡིན་རོ། མཇལ་ཚར་ཡིན་མིན་ད་ལྟ་ཚར་ཡིན། ཨ་ནི་ཡག་པོ་འདུག་དངོས་གནས་ཁོ་རང་རོ། ད་ང་རང་ཡང་ད་རེས་དང་པོ་ཡིན་རོ། ད་གིན་དང་པོ་ཞོགས་ཀས་འགྲོ་རྒྱུ་དེ་ད་པག་འགྲོ་རེད་ཤག་ཡོ། ད་ད་ལྟ་དེ་དངོས་གནས་ཁོ་རང་འདི་རེད་དོ། སྔོན་མ་ཚེ་སྔོན་མ་གི་ཨན་ཊིག་སྔོན་མ་གི་ཨིན་ཇིའི་བར་ལ་ག་འདྲས་བསྡད་ཡོད་མེད་དང་། ཨིན་ཇི་ག་འདྲས་ཟ་ཡོད་མེད་དང་འདི་པུ་ར་གི་རྒྱལ་ཁང་འགྲོ་རེད་ཤག་རོ། ད་ཕའི་ནལ་ལི་ཚར་བ་དང་ང་ཚོ་ད་ནི་བསྡད་འདུག་ཕྱིན་ན་ནི་ལན་ཆི་ཁ་ལག་ཟ་ལེན་པ། འདི་ག་ལེ། ཁོ་རང་གཉིས་ཧང་འགྲོ་སང་བསྡད་ས་ག་རེ་འདི་ནང་ད་རེས་དང་པོ་རོ། འདི། ཀིར་ཀེཊ་ལྟ་འདི་ཤག और कैसा रहा उधर, कुछ सीखा? तो एकदम बढ़िया। वहाँ कुछ सीखा? राजा के वो महल में। महल में क्या सीखा? बहुत कुछ देखा जो हद से ज्यादा। पर वहाँ smoking not allowed. Smoking बहुत जुर्माना है। Smoking should not allowed. ཡ་ཝའི་རྣམ་པ་ཚོ། Guys, finally ནང་དུ་སླེབས་ཚར་ཡིན་རོ། དེ་རིང་གི་ཉི་མ་འདི་ཡག་པོ་འགྲོ་སོང་། ཡིན་ནའི་ང་རང་ལས་ཀ་ད་ལྟ་ཅ་ལག་དེ་ད་ལྟ་རག་མ་ཆོག་རུ་མོ། काशी बाबू नहीं आया है, बारिश गिर रहा है, बोरे नहीं देगा, का क्या क्या ड्रामा बना रहा है यार, कसम से। हम इधर देखो यार, खाली रूम में ऐसे पड़ा हुआ है यार, དེ་འདྲ་བསྡད་དེ་ད་རུམ་སྟོང་པ་དེ་ནང་དཀོན་མཆོག་གསུམ་ཅིག་སྤྲད་པ་འགྲོ་ཅིག་ནས་ང་ཚོ་ལས་ཀ་འགྲོ་བྱེད་རོགས་ཡ། ཡིན་ནའི་ཀོའི་ནི་ད་དེ་གའི་སི་ཕའི་ནལ་ལི་ད་ད་ལྟ་དགོང་དག་གི་ཆུ་ཚོད་8་པ་ཟིན་འགྲོ་བྱེད་ཀྱི་འདུག་རོ། Check this out guys, རོ་ཊི་བཟོ་གི་རེད་ལ། འདི་དགོང་དག་གི་ཌི་ནར་རོ་ཊི་བ་ན་རེད། ད་ཁོ་རང་ཡང་སྔོན་མ་རོ་ཊི་ཤེས་ཀྱི་ཡོད་མ་རེད་ད། ད་ད་ལྟ་सीख रहा है बस। सब सीख के जाएगा बोलते हैं। सीख के सब, सारा सब सीख के जाएगा बोलते हैं। सब सीखना चाहिए जिंदगी में। ད་དེ་བསོད་ནམས་ཀྱིས་རོ་ཊི་བེ་ལ་ཅིག मेरे को दीदी सिखा रही खाना बनाने, कैसे बनता है खाना। दे बस अब रोटी के साथ खाएगा। ཉིན་གུང་ང་ཚོ་ཕ་གིའི་ད་གིན་ཁ་ལག་ཏིག་ཅིག་ཐོ་བ་ཆགས་སོང་། དེ་གི་ལྷག་མ་དེ་ངས་དེ་ཚུར་རུམ་ལ་འཁྱེར་ཡོད། ཁོང་ཚོ་ཟ་མ་སོང་སྙིང་རྗེ། ཁོང་ཚོ་ཕི་ནས་ཅིག་ད་རེས་འོ་དེ་འདྲ་ཅིག་རྫིག་པོ་དེ་འདྲ་ད་གས་མ་རེད་དེ། ཡིན་ནའི་ཅིག་ཡོད། ད་ཁོ་རང་ཚོ་པ་ཡག་པོ་འགྲོ་མཐོང་དུས་རོ། འཚེར་སྣང་གི་ཁ་ལག་ཟ་མ་ཞེ་དྲག་འོ་འདི་ཡ་རྣམ་པ་ཚོ་འདི་འདྲ་རེད། ཨ་ནི་ཕའི་ནལ་ལི་འདུག་ཕྱིན་ད་ནང་བདེ་བོ་ཐང་པོ་འབྱོར་སོང་། དེ་རིང་ཆར་པ་རྒྱག་གི་འདུག་ཨ་ནི་ད་ར་བྱས་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བུ་དེ་ད་ཡང་ད་ར་རོ། འདི་ཨ་རང་འདི་ཁ་ལོ་རེད། བརྙན་ཐུང་ད་ར་ཙམ་བཞག་གི་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་ད་ར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ། वंदे मातरम।